ཨོ་ཚང་མ་ལ་ལ་ཡང་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་ངའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་ན། ད་ལྟ་རྒྱ་གར་གྱི་མངའ་སྡེ་ཆ་ཏིས་གྷར་ལབ་འདུག་བ། ད་དེ་2020ཐམ་པ་ལོ་ལ་མངའ་སྡེ་ཐོག་མ་དབུ་བརྙེས་པ་འདྲ་ཅིག་བརྩི་གི་འདུག་བ། ད་དེ་ད་ལྟ་རྒྱ་གར་གྱི་མངའ་སྡེ་ཇར་ཁན་ཌ་ལབ་ཡ་དེ་དང་ཨུ་རི་ས་ཟེར་ཡ་དེ་ཚོ་གི་ཉེ་འགྲམ་ལ་ཡོད་བསྡད་པ་ཅིག་རེད་འདུག་བ། དེ་ཡིན་ཙམ་པ་ད་དེ་ལ་ཨ་ནི་ད་ལྟ་གི་རྒྱ་གར་གི་ད་བདེ་སྲུང་གི་དམག་མི་ཟེར་ན་མི་འདུག་གང་ལྟར་དེ་འདྲའི་ཁུལ་དེ་ཉིད་མོ་ཊ་དེ་འདྲ་ཅིག་ཨ་ནི་ད་འབར་རྫས་ཀྱི་གཏོར་བརྒྱབ་པ་གི་གནས་ཚུལ་ཅིག་ཐོན་བསྡད་ཡོད་རེད། དེ་ཡིན་ཙམ་པ་ཨ་ནི་དེ་དང་འབྲེལ་བའི་ཐོག་ལ་མར་ཞུ་རྒྱུ་ཡིན། ད་གོང་དུ་ཞུས་པ་ནང་བཞིན་རེད། ད་ལྟ་རྒྱ་གར་གྱི་མངའ་སྡེ་ཆ་ཏིས་གྷར་ལབ་ཡ་དེའི་ནང་ལོགས་ལ་ནི་ད་དེ་རིང་གནས་ཚུལ་ཐོན་པ་ཞུས་པ་ཡིན་ན། ཨ་ནི་ཀྱི་དམག་མི་བདེ་སྲུང་གི་ད་མོ་ཊ་དེ་འདྲ་ཅིག་ནང་ལོགས་ལ་དམག་མི་10ཁུར་ཡོད་པ། ཨ་ནི་མོ་ཊ་གཏོང་མཁན་དེ་དག་ད་ཁྱོན་བསྡོམས་པ་གི་མི་11ཡོད་པ་དེ་འདྲ་ཅིག་བཤད་གི་འདུག་བ། ཨ་ནི་དེ་འདྲའི་གི་མོ་ཊ་ཅིག་ལ་ཨ་ནི་ཧོ་ཏུ་ཀ་ལ་ད་འབར་རྫས་སྦས་བཞག་ས་དེ་འདྲའི་སྒང་ལ་འཁྱེར་གྱི་ཨ་ནི་འབར་རྫས་ཀྱི་གཏོར་ནས་ད་དམག་མི་དེ་ཚོ་10ཐམ་པ་བསད་པ་མ་ཟད། ཨ་ནི་མོ་ཊ་གཏོང་མཁན་དེ་བསད་ནས་ད་ཁྱོན་བསྡོམས་མི་11ཐམ་པ་ཚང་མ་བསད་བརྒྱབ་པ་དེ་འདྲ་གི་གནས་ཚུལ་ཐོན་བསྡད་ཡོད་རེད། ད་དྲག་རྒོལ་བྱས་ནས། དེ་ལབ་དུས་ཙམ་པ་ད་དེ་གི་དྲག་རྒོལ་བྱེད་མཁན་དེ་སུ་རེད་ཟེར་ད་བཤད་ཡོང་དུས་ཙམ་པ་ད་ལྟ་གསར་འགྱུར་ནང་ལོགས་ཐོན་སྟངས་བྱས་པ་ཡིན་ན། ཨ་ནི་ཁོང་ཚོ་གི་ལབ་པ་ཡིན་ན། མའོ་ཨི་སི་ཊི་ལབ་འདུག་མའོ་ཨི་སི་ཊི་ཨོ་པ་རེ་ཤན་ལབ་ཡ་དེ་རེད། ད་མའོ་ཨི་སི་ཊི་ཨོ་པ་རེ་ཤན་ལབ་ཡ་དེ་ག་རེ་རེད་ཟེར་ཡོང་དུས་ཙམ་པ། ད་མའོ་ཨི་སི་ཊི་ལབ་ཡོང་དུས་ཙམ་པ་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ད་རྒྱ་ནག་ད་དམར་ཤོག་ག་རེ་ལབ་དགོས་རེད། ད་ཅི་རྒྱ་ནག་ནང་ལོགས་གསར་གཏོད་བྱེད་མཁན་ཟེར་ན་མི་འདུག་དབུ་བརྙེས་མཁན་ཟེར་ན་མི་འདུག་ད་མའོ་ཙེ་ཏུང་ཟེར་ཡ་དེའི་གི་ནི་རྗེས་སུ་འབྲང་མཁན་གྱི། ད་དམར་པོའི་གི་རྗེས་སུ་འབྲང་མཁན། ཨ་ནི་དེ་ཡང་ད་ཁོང་ཚོ་ལས་ཀྱི་རྒྱལ་ཁབ་དང་དེ་ནི་ད་བདག་དབང་དེ་ཚོ་རག་ཡག་གི་ཆེད་དུ་ནི་ད་མར་ཐབས་ཤེས་དང་ཨ་ནི་དགྲ་དང་འཛིང་མ་སྤེལ་རྒྱུ་རེད། འོ་ཡ་དེ་ནི་དྲག་རྒོལ་བྱེད་རྒྱུ་རེད། འོ་ཡ་དེ་ནི་འཁྲུག་འཛིང་བྱེད་རྒྱུ་རེད། ད་དེ་འདྲའི་གི་ད་ཁོང་ཚོ་གི་མ་གཞི་གཤིས་ཀ་ཟེར་ན་མི་འདུག་དེ་འདྲ་ཅིག་ཡིན་པ་དེ་འདྲ་ཅིག་བཤད་ཤག་དེ་ཡིན་ཙམ་པ་ནི་ད་རེས་ཆ་ཏིས་གྷར་ལབ་ཡ་དེའི་ནང་ལོགས་ལ་དམག་མི་བདེ་སྲུང་གི་མོ་ཊ་ད་དེ་འདྲ་ཅིག་ལ་འབར་གས་བརྒྱབ། ཨ་ནི་ཅིག་དེ་འཐོར་ནས་ད་མི་ཚང་མ་ད་ཅིག་དམག་མི་10བྱས། ཨ་ནི་མོ་ཊ་གཏོང་མཁན་དེ་ཚོ་11ཐམ་པ་ཚང་མ་བསད་དགོས་པ་དེ་འདྲ་གི་གནས་ཚུལ་ཛ་དྲག་ཐོན་བསྡད་པ་ཆགས་བསྡད་ཡོད་རེད། དེ་ཡིན་ཙམ་པ་ད་དེའི་བསད་མཁན་དེ་ད་ལྟ་མའོ་ཨི་སི་ཊི་ལབ་ཡ་དེ་ཡིན་པ་བྱས། ཨ་ནི་ད་དེའི་གི་ཐོག་ལ་ཨ་ནི་ད་ལྟ་ཆ་ཏིས་གྷར་གི་ཨ་ནི་ཁོང་ཚོ་གི་ད་འགོ་གཙོ་དེའི་གི་ཅིག་ཞུ་ཅིག་སྐད་ཆ་བཤད་གི་འདུག་ད་དེ་དྲག་རྒོལ་བྱེད་མཁན་དེ་ཚོ་ལས་སླ་བོ་ཅིག་མི་བཞག་ཡག་གི་ད་དགྲ་དང་འདྲ་མ་སོང་ན་དེ་འདྲ་དཔེ་རྒྱལ་བ་ཅིག་ཆགས་བསྡད་ཡོད་པ་མ་ཟད་པའི་གི་ཨ་ནི་རྒྱ་གར་གི་ད་ལྟ་གི་སྲིད་བློན་མོ་དི་ཁོ་རང་གི་ཡིན་ན་ཨ་ནི་ཅིག་ཞེ་པོ་ཅིག་སྐད་ཆ་བཤད་ཡོད་འདུག་བ། ད་ལྟ་ཁོ་རང་གི་ལབ་པ་ཡིན་ན་ད་ཅིག་ད་རེས་འདི་འདྲའི་གནས་ཚུལ་ད་ཛ་དྲག་པོ་འདི་འདྲ་ཐོན་ཡ་དེ་ཨ་ནི་ཅིག་ད་མཐའ་གཅིག་ཏུ་ཅིག་ངོ་རྒོལ་བྱེད་རྒྱུ་དང་དེ་ནི་ཅིག་ད་ག་རེ་ལབ་དགོས་རེད། གུ་ཡངས་གཏོང་རྒྱུ་རྩ་བ་ཉིད་ནས་མེད་པའི་གི་ད་དེ་འདྲ་གི་གནས་སྟངས་འཁོད་ཤག་འོ་དེ་འདྲ་ཅིག་རེད། དེ་ཡིན་དུས་ཙམ་པ་ད་ད་ལྟ་ཆ་ཏིས་གྷར་ལ་འབར་གས་བྱུང་བ་དེའི་ནང་ལོགས་ཀྱི་ད་ལྟ་ད་བདེ་སྲུང་གི་དམག་མི་ལབ་སོང་བ་ངས། དེ་འདྲ་ཡིན་ན་ད་དབྱིན་ཇི་ནང་ལབ་ན་ཨ་ནི་ཁོང་ཚོ་གི་ད་ལྟ་ཆ་ཏིས་གྷར་ནང་གི་ད་རྫོང་འདྲ་ཟེར་གི་རེད་བ། དེ་འདྲ་གི་དམག་མི་བདེ་སྲུང་ཅིག་ཡིན་པ་སྐད་ཆ་ཐོན་ཤག་ད་དེ་དབྱིན་ཇི་ནང་ལབ་པ་ཡིན་ན་District Reserve Guard Unit ལབ་ཡ་དེ་རེད་ཤག་ད་དེ་ཡིན་ནི་དམིགས་ཡུལ་འདྲ་དེ་ག་རེ་རེད་ཟེར་ན་ཨ་ནི་Local Anti Insurgency Unit ལབ་ཡ་དེ་རེད་ཤག་ད་ཆ་ཏིས་གྷར་དེ་གི་མངའ་སྡེ་ཟེར་ཡ་དེ་གི་རྫོང་ཁུལ་གི་ས་ཆ་གཡས་གཡོན་དེ་ཚོ་ལ་ད་བདེ་འཇགས་མེད་ཡ་ད་དེ་འདྲ་ཡོང་དགོས་ཟེར། ད་དེ་ཚོ་སྲུང་སྐྱོབ་བྱེད་མཁན་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་པའི་གི་དེ་འདྲ་གི་རུ་སྡེ་ཅིག་ཡིན་པ་ད་དེ་འདྲ་ཅིག་གནས་ཚུལ་ཐོན་ཤག་དེ་ཡིན་ཙམ་པ་ནི་ད་ས་ཆ་དམིགས་བསལ་གི་ད་ལྟ་རྒྱ་གར་གི་ས་ཆ་ཆ་ཏིས་གྷར་ལབ་ཡ་དེ་ད་ཕར་ད་ཅིག་ཤིང་ནགས་ཡོད་ས་དང་དེ་ཚོ་གི་ས་ཆ་ལ་ཡིན་ན་དྲག་རྒོལ་དེ་འདྲ་ཧ་ལས་པ་གི་ཤུགས་ཆེན་པོ་ཡོང་གི་ཡོད་པ་གི་གནས་ཚུལ་དེ་འདྲ་ཐོན་བསྡད་ཤག་དེ་ཡིན་ཙམ་པ་ད་དེ་འདྲ་ཡིན་ན་ད་རེས་ཀྱི་དྲག་རྒོལ་དེ་འདྲ་ཡིན་ན་ནི་ཅིག་ལོ་གཉིས་ཀྱི་སྔོན་ལ་ཟེར་གི་རེད་པ། ད་ལོ་གཉིས་ཀྱི་ དེ་འདྲའི་ནང་ལོགས་རྩ་བ་ཉིད་ནས་བྱུང་མ་མྱོང་བའི་གི་དྲག་རྒོལ་ཆེས་ཆེ་ཤོས་ཅིག་ཡིན་པ་དེ་འདྲ་ཅིག་ངོས་འཛིན་བྱེད་དགོས་པ་དེ་འདྲ་ཅིག་ཆགས་བསྡད་ཤག་ཡིན་ན་ཡང་སྤྱི་ཡོངས་ནས་ནི་ཅིག་དྲག་རྒོལ་དེ་འདྲའི་རིགས་མང་པོ་ཅིག་རྒྱ་གར་ནང་ལོགས་ནས་བྱུང་གི་ཡོད་པ་ཤེས་ཤག་ད་དཔེར་ན་2021ལོ་ལ་ཡིན་ན་ཨ་ནི་ད་ལྟ་གི་རྒྱ་གར་གི་ད་བདེ་སྲུང་དང་དེ་འདྲ་གི་འབྲེལ་བའི་གི་ཡང་དམག་མི་དེ་འདྲ་22ཐམ་པ་ཅིག་ཡང་ཁོ་ལམ་ཁ་ལ་སླེབས་ཡོང་དུས་ཙམ་པ་ཨ་ནི་འཇབ་དམག་རྒྱག་ནས། ཨོ་དེ་འདྲའི་འཇབ་རྒོལ་བྱས་ནས་ཨ་ནི་ཅིག་22བསད་དགོས་པ་དེ་འདྲ་ཅིག་ཆགས་ཤག་དེ་བྱེད་མཁན་དེ་ད་ལྟ་གི་མའོ་ཡི་སི་ཊི་ལབ་ཡ་ད་ག་རང་རེད་བསྡད་པ་ཅིག་ཆགས་བསྡད་ཤག་མའོ་ཡི་སི་ཊི་ལབ་ཡ་ཅིག་འདུག་བ། ད་དེ་མའོ་ཙེ་ཏུང་གི་རྗེས་སུ་འབྲངས་ནས་དེ་ནི་ཁོང་ཚོ་གི་ཁོང་ཚོ་ལ་ད་ཅིག་ཐོབ་ཐང་དང་བདག་དབང་དང་རག་ཡག་གི་ཆེད་དུ་དེ་ནི་ད་ཅིག་བྱ་སྤྱོད་འདྲ་མིན་འཁྱོག་བརྗོད་སྤེལ་ནས་དྲ་ཚུགས་ད་ཚང་མ་གི་ཐོག་ནས་ནི་ཅིག་བྱས་བསྡད་མཁན་གི་ད་དེ་འདྲ་གི་རིགས་ཅིག་རེད་འདུག་བ། ཨོ་དེ་འདྲ་ཅིག་ད་2021ལོ་ལ་གནས་ཚུལ་དེ་འདྲ་ཅིག་ཐོན་དགོས་པ་ཆགས་བསྡད་ཤག་ད་དེ་མ་ཡིན་པ་གི་ནི་ས་ཆ་དེ་འདྲ་གི་གཡས་གཡོན་ཡོད་མཁན་གི་ད་དམག་མི་ཙམ་མ་ཡིན་པ་གི་དེ་གཡས་གཡོན་ཡོད་མཁན་གི་དེ་མི་སེར་དེ་འདྲ་ཧ་ལས་པ་གི་མང་པོ། ཨ་ནི་ཅིག་དེ་འདྲ་ཅིག་ད་ལོ་བཅུ་གྲངས་དེ་འདྲ་ནང་བསད་ཡོད་པ་གནས་ཚུལ་དེ་འདྲ་ཐོན་བསྡད་ཤག་དེ་འདྲ་ཙམ་པ་ད་ད་ལྟ་གི་དྲག་རྒོལ་བྱེད་མཁན་ཅིག་འདུག་བ། མའོ་ཡི་སི་ཊི་ལབ་ཡ་དེ་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ད་ཅིག་དམག་དཔུང་འགོ་བཙུགས་མཁན་ཅིག་ཡོད་རེད་བ། མའོ་ཙེ་ཏུང་ཟེར་ཡ་ད་དེའི་གི་རྗེས་འབྲང་འགྲོ་བསྡད་མཁན། དེའི་གི་ལྟ་བ་ཁུར་བསྡད་མཁན། དེའི་གི་ད་གསར་བཙུགས་བྱས་པའི་གི་དམར་ཤོག་ཟེར་ཡ་ཅིག་ཡོད་རེད་བ། ད་དེའི་གི་ལྟ་བ་ཤུགས་ཆེན་པོ་ཁུར་བསྡད་མཁན་དེ་ཡིན་པ་བཤད་ཡོང་གི་འདུག་བ། ཨོ་དེ་འདྲ་ཙམ་པ་ད་དེའི་གི་ད་དེའི་འདྲ་ཡིན་ན་ཨ་ནི་ཅིག་ད་ལྟ་མའོ་ཡི་སི་ཊི་ལབ་ཡ་ཅིག་འདུག་བ། ད་དེའི་འདྲ་ཡིན་ན་ཨ་ནི་རྒྱ་གར་ནང་ཁུལ་ལ་ཨ་ནི་ཅིག་ད་རྒྱ་གར་གི་བདེ་འཇགས་དེ་ཚོ་ལ་ཅིག་ད་ཅིག་ཉེན་ཁ་བཟོ་ཡ་དང་འཇིགས་སྐུལ་བྱེད་མཁན་གི་ད་ཆེས་སྡུག་ཤོས་ཅིག་ཡིན་པ་དེ་འདྲ་གི་སྐད་ཆ་བཤད་ཤག་དེ་སྐད་ཆ་བཤད་ཡ་དེ་ད་ཁོང་ཚོ་ཡོད་ཡ་དེ་རྒྱ་གར་ནང་ལོགས་ཡོད་པ་བྱས། ཨ་ནི་ད་རྒྱ་གར་ནང་ལོགས་ཡོད་ཚར་དུས་དེ་ནི་རྒྱ་གར་ནང་ལོགས་ལ་ད་དྲག་རྒོལ་བྱེད་ཡ་དེ་གང་ཅིག་གི་ཐོག་ནས་དཔེ་སྟབས་བདེ་བོ་ཆགས་ཀྱི་རེད་བ། མ་གཏོགས་དཔེར་ན་རྒྱ་གར་མ་ཡིན་པ་གི་རྒྱལ་ཁབ་གཞན་པ་ཅིག་ལ་ཡོད་ན་རྒྱ་གར་ནང་ལོགས་ཁ་ཐུག་ད་ཅིག་དྲག་རྒོལ་དེ་འདྲ་བྱེད་དགོས་ན་དཔེ་དཀའ་ལས་ཁག་པོ་ཅིག་རེད་བ། ད་བདེ་སྲུང་དང་གང་ཅིག་གི་ཐོག་ནས་ཡིན་ན་ཡ་ད་ཁོང་ཚོ་དེ་ཨ་ནི་རྒྱ་གར་ནང་ལོགས་ལ་ནམ་རྒྱུན་ནས་ཡོད་བསྡད་པ་དེ་འདྲ་གི་གནས་ཚུལ་ཅིག་ཐོན་ཤག་དེ་སོང་ཙང་ཨ་ནི་ད་ལྟ་རྒྱ་གར་ནང་ལོགས་ཆ་མཚོན་པ་ཡིན་ན་ཨ་ནི་ད་ལྟ་མའོ་ཡི་སི་ཊི་ལབ་ཡ་ཅིག་འདུག་བ། དེའི་གི་ཨ་ནི་དྲག་རྒོལ་དེ་འདྲ་ཡིན་ན་ད་རྒྱ་གར་གི་བདེ་འཇགས་ཀྱི་ཉེན་ཁ་ཆེ་ཤོས་དང་དོ་ཕོག་ཆེ་ཤོས་བཟོ་མཁན་ཟེར་གི་རེད་བ། དེ་འདྲ་ཅིག་ནས་ངོས་འཛིན་བྱས་བསྡད་པ་ཅིག་རེད་བསྡད་ཤག་དེ་མང་ཆེ་བ་དེ་ག་བ་ལ་ཐོན་གི་འདུག་ཟེར་ན་ཨ་ནི་དཔེ་མི་སྲིད་ཀྱི་ཤིང་ནགས་རྫོགས་པོ་ཡོད་ས་ཟེར་གི་རེད་བ། ནགས་ཚལ་དེ་འདྲ་སྟུག་པོ་ཡོད་ས་དེ་འདྲ་དང་། ཨ་ནི་མང་ཆེ་བ་དེ་ད་ལྟ་རྒྱ་གར་གི་ད་ཅིག་ད་རྒྱ་གར་གི་ས་ཆ་གི་ཆགས་ལུགས་ཀྱི་ཐོག་ནས་བཤད་ན་ད་ས་ཆ་དཀྱིལ་མ་དེ་འདྲ་ད་ས་ཁྲ་ནང་ལོགས་ནས་བརྩིས་པ་ཡིན་ན་ད་དཀྱིལ་མ་ད་དེ་ནི་ཕར་ཤར་ཕྱོགས་ཀྱི་ངོས་ཟེར་གི་རེད་བ། ད་དེ་ཚོ་ནང་ལ་ཤུགས་ཆེན་པོ་ཡོད་པ། ད་སྤྱིར་བཏང་རེད་ཡོད་རེད་དེ་ཡོད་རེད་བ། རྒྱ་གར་གི་ད་ལྟ་གི་དཀྱིལ་མ་དེ་ཚོ་དེ་དཔེ་མི་སྲིད་ཀྱི་ཤར་ཕྱོགས་དེ་ཚོ་ད་དཔེ་མི་སྲིད་ཀྱི་ཤིང་ནགས་མཐུག་པོ་ཡོད་པ་ད་བ། ཨ་ནི་ཕར་ད་ཅིག་ང་ཚོ་བོད་དང་ས་མཚམས་ཉེ་བོ་ཡིན་དེ་དུས་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ད་ཅིག་དེ་འདྲའི་མི་ཆེད་དུ་ལ་བཏང་བ་ཅིག་ཏན་ཏན་ཡིན་པའི་བཟོ་ལྟ་འདྲ་ཅིག་རང་བཞིན་གྱི་ཆགས་བསྡད་ཡོད་རེད་བ། འོ་དེ་ཡིན་དུས་ཙམ་པ་ད་དེ་འདྲའི་ད་ལྟ་གི་མའོ་ཡི་སི་ཊི་ལབ་ཡ་དེ་ཚོ་ད་ཅིག་ནམ་རྒྱུན་དྲག་རྒོལ་བྱེད་ས་འདྲ་དེ་ས་ཆ་དེ་ཚོ་ལ་རེད་བསྡད་པ་ཅིག་བཤད་ཡོང་གི་འདུག་དེ་དེ་ཡིན་ན་ད་མའོ་ཙེ་ཏུང་སྒེར་གཅོད་དམར་པོ་འགོ་བཙུགས་མཁན་འོ་དེའི་གི་ལྟ་བ་དང་ལངས་ཕྱོགས་རྗེས་སུ་འབྲང་མཁན་དམར་ཤོག་གི་ལྟ་བ་ཤུགས་ཆེན་པོ་བཟུང་ནས་དེ་ནི་དམར་ཤོག་ལ་ཡོད་ཡ་གི་ཆེད་དུ་ད་ཁོང་ཚོ་གི་ཕར་ཕྱོགས་དེ་ལས་དེ་ནི་འཇའ་རྩུབ་གཉིས་ཀ་དྲག་རྩུབ་གཉིས་ཀ་ཟེར་གི་རེད་བ། དེ་ནི་འདྲ་མི་འདྲ་བྱ་སྤྱོད་སྤེལ་ཡ་ཟེར་གི་རེད་བ། འོ་དེ་འདྲ་གི་རིགས་ཅིག་རེད་བསྡད་ཤག་དེ་ཡིན་ཙམ་པ་ད་གནད་དོན་དེ་གི་ཐོག་ལས་ཅིག་ད་རྒྱ་གར་སྲིད་གཞུང་གི་ངོས་ནས་ཅིག་ཞེ་པོ་ཅིག་བྱེད་ཡ་ཡིན་ཟེར་ད་ཅིག་ཐག་པ་རྩ་བ་ཉིད་ནས་བཏང་ཡ་མིན་ཟེར་ཡོད་རེད་བ། ད་དེ་འདྲ་གི་སྐད་ཆ་ཞེ་པོ་བཤད་བསྡད་ཡོད་རེད། ད་དེ་ཆ་ཏི་སི་གྷར་གི་འགོ་གཙོ་ཡིན་ན་རེད། རྒྱ་གར་གི་སྲིད་བློན་ཡིན་ན་རེད། ད་དེ་ཚོ་སྐད་ཆ་ཤུགས་ཆེན་པོ་ཞེ་པོ་ཅིག་བཤད་ཡོད་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་སྤྱིར་བཏང་གི་བཤད་ན་ད་ལྟ་མའོ་ཡི་སི་ཊི་ཨོ་པ་རེ་ཤན་ལབ་ཡ་ཅིག་འདུག་བ། ད་དེ་འགོ་བཙུགས་ཡ་འདྲ་ཡིན་ན་1967དེ་འདྲ་ནང་ནས་ལོ་རྒྱུས་ཡོད་པ་ཅིག་བཤད་ཡོང་གི་འདུག་བ། 1967དེ་འདྲ་ནང་ལོགས་ནས་ད་ལྟ་ཝེ་སི་ཊི་བེང་གོལ་ལབ་དགོས་རེད་བ། དེའི་གི་ནང་ལོགས་ལ་ནི་ད་ལྟ་ནག་ཛལ་བྷ་རི་ཝི་ལེ་ཇི་ལབ་ཡ་དེ་འདྲའི་གྲོང་རྡལ་ཅིག་ཡོད་ས་རེད་བ། ད་དེའི་ནང་ལོགས་སྔོན་མ་ཨ་ནི་ཅིག་ཁོང་ཚོ་ཡང་ནང་ལ་ཟིང་འཁྲུག་འདྲ་ཅིག་སློང་དེ་འདྲའི་སྐབས་སུ་ལ་ནི་ད་ལྟ་གི་མའོ་ཡི་སི་ཊི་ལབ་ཡ་དེ་ཚོ་ཨ་ནི་ཅིག་ཆགས་ནས་དེ་ནི་ངོ་རྒོལ་ཤུགས་ཆེན་པོ་བྱས། དེ་ནི་རྗེས་སུ་ག་ལེ་ག་ལེ་ཞེ་པོ་ཅིག་ཤུགས་ཆེན་པོ་འཕེལ་ཡ་ཟེར་གི་རེད་བ། འོ་དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་ཡིན་དུས་ཙམ་པ་ད་1967ཟེར་ཡོང་དུས་ཙམ་པ་ཧ་ལས་པ་གི་ད་ལོ་མང་པོ་ཅིག་རེད་བ། འོ་ད་དེ་གི་རྒྱུན་རིང་རང་མ་སོང་ན་དེ་འདྲ་ཅིག་རེད་བསྡད་ཤག་དེ་ཡིན་དུས་ཙམ་པ་ད་ད་ལྟ་ རྒྱ་གར་ཆ་མཚོན་པ་ཡིན་ན་རྒྱ་གར་གི་ད་བདེ་སྲུང་དེ་ཚོ་རེད། ཆེས་འཇིགས་སུ་རུང་བ་དང་དོ་ཕོག་ཆེ་ཤོས་འདྲ་མ་སོང་ན་ཨ་ནི་ད་ལྟ་གི་མའོ་ཙེ་ཏུང་གི་རྗེས་སུ་འགྲོ་ན་དམར་ཤོག་གི་ལྟ་བ་བཀོད་དེ་ཉིན་ཟེར་གི་རེད་བ། མའོ་ཡི་སི་ཊི་ལོ་ཡ། ཨོ་དེ་ཡིན་པ་གི་དེ་འདྲ་ཅིག་བཤད་ཤག་བཤད་ནས་ད་རེས་གི་ད་དྲ་སྒོ་དེ་འདྲ་ཅིག་རྒྱ་གར་གི་བདེ་སྲུང་མོ་ཊ་དེ་འདྲ་ཅིག་བཏང་ནས་དེ་འདྲ་ཆགས་འོང་དུས་དེ་ནས་ཁོང་ཚོ་གི་ད་ལས་སླ་བོ་བཞག་རྒྱུ་མེད། ད་ཅིག་རྩད་གཅོད་བྱས་ནས་དེ་ནས་མཐའ་མའི་གི་འདི་རེད་ཟེར་ཡ་ཅིག་གང་ལྟར་སྟོན་རྒྱུ་ཡོད་པ་བཟོ་ནས་ཁོང་ཚོ་གི་ཨ་ནི་ཅིག་ད་ག་རེ་ཡིན་ནམ་ཅིག་བློས་གཏོང་བྱས་ནས་ཁོང་ཚོ་གི་ད་རེས་དེ་ལས་སླ་བོ་ཅིག་བཞག་གི་མིན་ཟེར་ཡ་གི་ད་ད་ལྟ་སྐད་ཆ་ཞེ་པོ་ཅིག་རྫིག་པོ་བཤད་ཀྱག་དེ་ཡིན་ཙང་པ་ད་རྗེས་ཕྱོགས་ང་ཚོ་མུ་མཐུད་ནས་བལྟ་བ་ཡིན་ན་ཨ་ནི་སྐད་ཆ་དེ་དངོས་གནས་རེད་སོང་མ་སོང་ཡང་ན་འཇའ་ཡིན་པ་ན་ཞིག་ཡེ་སོང་ལྟ་ཆོག་རེད་བ། ཨོ་དེ་འདྲ་ཡིན་དུས་ཙམ་པ་ད་ད་ལྟ་གི་གནས་ཚུལ་དེ་འདྲ་ཅིག་རེད་ཞིག་འདི་ཤག་དེ་ཡིན་ཙམ་པ་རྗེས་ཕྱོགས་ཏན་ཏན་གནས་ཚུལ་ཐོན་གི་རེད་བསམ་གི་འདུག་ཐོན་སོང་ན་ང་ཚོ་མཉམ་དུ་ལྟ་ད་དེ་ནས་གནས་ཚུལ་གསར་པ་ཤེས་རྒྱུ་དང་ཡང་ཀློག་ཤེས་ཡོང་རྒྱུ་དེ་འདྲ་ཡོད་རེད་དྲན་གི་འདུག་ཨོ་དེ་འདྲ་ཡིན། ཐུགས་རྗེ་ཆེ།